རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ལས་དོན་དང་ལྷག་པར་དུ་ནད་ཡམས་འདི་ཅིག་གཞིས་ཆགས་ཁག་གཙོ་བོར་གྱུར་པའི་ཅིག་རང་རེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཅིག་སྔོན་འགོག་གི་ཐབས་ལམ་ཡོད་དགུ་རྩལ་སྤྲུགས་ཅིག་གནང་དང་གནང་བཞིན་པ་རེད། ཡིན་པ་ཡིན་ནའི་ཉེ་བའི་ཆར་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་ནད་རྟགས་ཐོན་མཁན་གྱི་གནས་ཚུལ་རིགས་འདི་མི་ཉུང་བ་ཅིག་འདུག་ཅེས་ཐོན་བཞིན་པ་རེད། དེ་རིང་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་མཆོག་ལ་ཡ་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་ད་ལྟའི་ཆར་ལ་ཡ་ཅིག་གནས་སྟངས་གང་འདྲ་ཡིན་པ་རྒྱུས་ལོན་བྱེད་ཡ་དང་། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཅིག་ད་ལྟ་ཏོག་དབྱིབས་གཉན་རིམས་ཕོག་མཁན་རྣམས་ལ་ཡ་ཅིག་མཐུན་འགྱུར་དང་རམ་འདེགས་ག་འདྲས་ཞུ་བསྡད་ཀྱི་ཡོད་པ། ད་ག་ནང་བཞིན་གྱི་ད་ནད་ཡམས་འདི་ཅིག་ཁྱབ་གདལ་མི་འགྲོ་བའི་ཆེད་དུ་མང་ཚོགས་ངོས་ནས་ད་མུ་མཐུད་ནས་ཅིག་གནང་དགོས་ཡ་ག་རེ་ག་རེ་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་རིང་འདུག་བྱས་བྱས་བཅར་འདྲི་ཁག་ཅིག་འདུག་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྐུ་ངོ་དྲུང་ཆེ་མཆོག་ལ་ཡ་ཅིག་ད་ལྟ་ལས་བྲེལ་ཚ་པོ་ཡོད་པ་ཡིན་ནའི་ད་ཅིག་བོད་ཀྱི་བརྙན་འཕྲིན་ལ་ཡ་ད་རིང་གི་ཅིག་ད་བཅར་འདྲི་ལས་རིམ་འདི་ལ་ཡ་ཕེབས་པ་དེ་ལ་ཡ་འཚམས་འདྲི་དང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་རེད། སྐུ་ངོ་ད་དང་པོ་དེ་ལ་ཡ་སྐུ་ངོ་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ཝུ་ཧན་ཀོ་བིད་19་ལས་དོན་ཚོགས་ཆུང་ཞེས་བྱས་ད་ལས་དོན་ཚོགས་ཆུང་ཅིག་འདུག་བྱས་ཟུར་དུ་འདུག་བྱས་བཙུགས་ཡོད་རེད། ད་འདིའི་ནང་ལོགས་ནས་ད་འདིའི་གི་ད་ཅིག་ལས་དོན་གནང་ཡ་ནང་ལོགས་ནས་ད་གལ་ཆེ་གཅིག་འདི་ད་བདུན་ཕྲག་རྟག་པ་གཟའ་ཕུར་བུ་ཉིན་མོ་དེ་ལ་ཡ་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཤིག་འདུག་བྱས་སྤེལ་བསྡད་ཀྱི་ཡོད་རེད། ད་བདུན་ཕྲག་སྔོན་མ་འདི་ད་གསར་འགོད་གསལ་བསྒྲགས་ཐེངས་25་པ་འདི་ཆགས་ཀྱི་འདུག་འདིའི་ནང་ལོགས་ལ་ཡ་ད་ཅིག་གནས་ཚུལ་ཅིག་མར་སྒྲོག་སྦྱང་གནང་ཡ་འདི་ཞུས་པ་འདྲ་བྱས་ན། ཅིག་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ཡ་ད་ཅིག་བོད་མི་གནས་སྡོད་བྱེད་ས་ཁག་ལ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་གྲངས་འབོར་འདི་295་བྱས་བྱས་གསུངས་གནང་གི་འདུག་ད་འདི་ནང་ལོགས་ནས་ད་ཅིག་ཡིད་སྐྱོ་བའི་གནས་ཚུལ་ལ་ཡ་མི་11་འདུག་བྱས་འདས་གྲོངས་ཕྱིན་པ་འདུག་བྱས་གསུངས་གནང་གི་འདུག་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་གྲངས་འབོར་འདི་འདུག་བྱས་མང་རུ་འདུག་བྱས་འགྲོ་བསྡད་ཀྱི་འདུག་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟའི་གི་ད་ཅིག་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་གྲངས་འབོར་འདི་ཅིག་ཛ་དྲག་ཏུ་མ་སོང་ན་ག་འདྲ་འདྲ་ཅིག་ངོས་འཛིན་གནང་གི་ཡོད་ན་དགོངས། ཐུགས་རྗེ་ཆེ་གནང་། ད་ལྟ་འདི་ད་ལྟ་ཁ་སང་ང་ཚོ་གཟའ་ཕུར་བུ་ཉིན་མོ་འདི་ཡ་ཝུ་ཧན་ཏོག་དབྱིབས་གཉན་རིམས་19འི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ནང་ལོགས་ལ་བྱས་པ་འདྲ་བྱས་ན། རྒྱ་གར་རྒྱལ་ཡོངས་ནང་ལོགས་བོད་པ། ཨ་ནི་རྒྱ་གར་རྒྱལ་ཡོངས་བྱས་བལ་ཡུལ་བྱས་བྱས་ནས་མི་295་ན་བ་དེ་ད་རིང་ད་ཉི་མ་ཁ་ཤས་ཀྱི་ནང་ལོགས་ཡང་བསྐྱར་མི་ལྔ་ཅིག་ཐོན་པ་འདུག་བྱས་བྱས་ནས་ད་ལྟའི་ཆ་ལ་ད་རིང་གི་བར་དུ་མི་300་འདུག་བྱས་བྱས་ན་བསྡད་ཡོད། ཨ་ནི་ཁ་སང་མི་11་གྲོངས་ཤག་ལབ་ཡ་དེ་དེ་བྱས་དེ་གཅིག་བྱས་བྱས་ནས་ད་ལྟའི་ཆ་ལ་མི་12་འདུག་འདས་གྲོངས་ཕྱིན་པ་རེད། ད་གནད་དོན་འདི་ཚོ་ལ་ལྟ་ཡོང་དུས་ཛ་དྲག་པོ་རེད། ངས་ཁ་སང་ཐེངས་གཅིག་ཞུས་པ་ཡིན། ང་ཚོའི་མི་འབོར་འདི་ཆུང་ཆུང་ཞེ་པོ་ཅིག་རེད་བཙན་བྱོལ་ནང་ལ། དེ་ཡིན་དུས་བཙན་བྱོལ་མི་འབོར་ལ་དཔག་པའི་ཨ་ནི་ད་ལྟའི་གི་ཅིག་ན་སྟངས་འདི་གི་འདི་དཔེར་ན་ས་ཁུལ་ལ་དྭགས་ཆ་བཞག་ན་མི་120་རྩ་གྲངས་བྱས་བྱས་རྩ་བའི་ལ་དྭགས་ཁུལ་ལ་ཡང་བོད་མི་སྟོང་ཕྲག་བདུན་བརྒྱད་ཡོད་བསྡད་པ་རེད། བྱས་ཙང་ན་ཡོང་དུས་ད་ཡང་དེ་གི་ག་རེ་ཟེར་དགོས་ཁོ་རང་བཞིན་མེད་པ་ལ་སེམས་ཁྲལ་གྱི་རྒྱུ་ཆེན་པོ་ཅིག་རང་བཞིན་མེད་པ་ཆགས་འགྲོ་གི་རེད། དེ་ག་ནང་བཞིན་མོན་གྷོ་60་རེ་གྲངས་ན་བ་རེད། དེ་གའི་དེ་ང་ཚོ་ད་ཡིན་ནའི་ང་ཚོ་འདི་དབུས་ནས་སེམས་ཁྲལ་བྱེད་པ་ནང་བཞིན་ཅིག་གི་ད་རྒྱུད་ཀྱི་འགྲོ་སོང་བཏང་ཡ་མ་གཏོགས་ས་གནས་ས་ཐོག་སླེབས་ཅིག་ང་ཚོ་ལས་ཀ་བྱེད་ཐུབ་ཀྱི་མེད་དུས། ས་གནས་ས་ཐོག་གི་ཁོང་ས་གནས་འགོ་འཛིན་རྣམ་པ་ཚོ་རེད། སྨན་ཁང་འགན་འཛིན་རེད། ཨ་ནི་དེ་ག་ནང་བཞིན་ལས་སུ་གཏོགས་པའི་བརྒྱ་དཔོན་བཅུ་དཔོན་སྤྱི་མི་ཕྱག་མཛོད་ཚང་མས་ཁུར་མཉམ་དུ་ཁུར་གཞོན་ནུ་བུད་མེད་ད་རྦད་དེ་རང་བཙན་ལས་འགུལ་ཚང་མས་ཀྱི་ཨ་ནི་ས་གནས་འཐུས་མི་ཚོགས་འདུ་ཚང་མས་ཀྱི་ཁུར་མཉམ་དུ་འཁྱེར་བྱས་ནས་ཕྱག་ལས་གནང་ཡོང་དུས་ཨ་ནི་ཡང་ཅིག་གི་ག་ལ་གང་འཚམ་ཅིག་ག་རེ་ཟེར་དགོས་རེད། ཛ་དྲག་ཡོད་ན་ཡང་ག་ལ་གང་འཚམ་ཅིག་ཁོང་ཚོ་དཀའ་ངལ་བརྒྱབ་བྱས་ནས་ཐང་ལ་ཡ་ཡག་པོ་ཆགས་འགྲོ་ཡག་གི་གནས་སྟངས་འདུག་བྱས་བྱས་ནས་དེ་ཞུ་ཡ་ཡིན། སེམས་ཁྲལ་རྩ་བའི་འཕྲོད་བསྟེན་ལས་ཁུངས་ཕྱི་ཟླ་3་པ་ནས་བྱས་བྱས་ནས་ཕལ་ཆེར་ང་ཚོ་སེམས་ཁྲལ་ཞེ་པོ་ཅིག་ཡོད་བསྡད་པའི་གནས་སྟངས་ཡིན། ཉེ་ཆར་ད་ལྟ་ད་ཅིག་མི་ཡར་འགྲོ་མར་འགྲོ་མང་པོ་བྱུང་བའི་རྗེས་ལ་ལོག་ཌའུན་ད་ཨན་ལོག་བྱས་པའི་རྗེས་ལ་ཡ་དེ་ནས་སེམས་ཁྲལ་ཤུགས་ཆེ་རུ་འགྲོ་ཡ་དེ་ཁོ་རང་བཞིན་ཆོས་ཉིད། ད་དེ་ནས་ད་ལྟ་ཟླ་བ་འདི་དང་ཟླ་བ་རྗེས་མ་དེ་རྗེས་མ་དེ་གི་དེ་རང་བཞིན་མེད་པ་ལ་ད་ཁོ་གྲངས་ཀ་འཕར་ཡ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་རེད། སྐུ་ངོ་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་སྤྱི་ཟླ་3་པ་ནས་བྱས་ནས་ད་ད་ལོ་ཅིག་གི་ད་ལས་དོན་མང་པོ་ཞིག་འདུག་བྱས་འགན་འཁྱེར་དགོས་ཡ་འདུག་བྱས་ཆགས་ཡོད་རེད། ད་ད་ལྟ་ཅིག་གི་ས་གནས་ད་ཅིག་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་ཅིག་ཡོད་རེད་བ། དེ་ཚོ་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་གི་མཐུན་འགྱུར་དང་རམ་འདེགས་འདི་ག་འདྲ་འདྲ་བོ་ཞིག་གནང་བསྡད་ཀྱི་ཡོད་རེད་སྐུ་ངོ། ད་རྩ་བའི་ས་གནས་སོ་སོའི་གི་ཚོགས་ཆུང་དཔེར་ན་ང་ཚོའི་དབུས་ནས་བཀའ་ཤག་གིས་ད་གསལ་བསྒྲགས་ག་རེ་གནང་ཡོད་རེད་ཟེར་ན། ས་གནས་འགོ་འཛིན་ཡོངས་སུ་རྫོགས་པ་དེ་ས་གནས་སོ་སོའི་སྨན་ཁང་གི་འགན་འཛིན་རེད། འདིའི་མཚན་གནས་མཇལ་འཕྲད་ཀྱི་ཐོག་ལ་ཡ་ཝུ་ཧན་ཏོག་དབྱིབས་གཉན་རིམས་19གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་འགན་འཁྱེར་དགོས་རེད་ཟེར་བྱས་ནས་བཀའ་ཤག་གིས་ཨ་ནི་ནང་སྲིད་ཀྱི་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚང་མ་ལ་ཡ་འདུག་སེ་བྱས་བྱས་ནས་བཀའ་ཤག་བཀའ་འབྲེལ་བྱས་བྱས་ནས་ཝུ་ཧན་ཏོག་དབྱིབས་གཉན་རིམས་19འི་ལས་དོན་ཚོགས་ཆུང་འདུག་སེ་བཙུགས་བསྡད་ཡོད་རེད། ད་ལས་དོན་ཚོགས་ཆུང་སོ་སོ་སོའི་གི་ས་ཁུལ་མ་འདྲ་མ་འདྲ་མ་འདྲ་ལ་ཡ་ད་ཅིག་འགོ་ཁྲིད་མཁན་རེད། ཨ་ནི་དེ་ག་ནང་བཞིན་ཚོགས་མི་ཚང་མས་མཉམ་རུབ་རེད། དེ་ལ་བརྟེན་ནས་ལས་དོན་བྱེད་སྟངས་མ་འདྲ་མ་འདྲ་མ་འདྲ་འདུག་ད་ཡིན་ན་ཝུ་ཧན་ཏོག་དབྱིབས་གཉན་རིམས་19ཀོ་རན་ཊིན་རང་ནས་ཕོག་པ་འདྲ་བོ་བྱས་ན་ཨ་ནི་ད་ལྟ་བར་དུ་ང་ཚོ་ཆ་ཚང་འདྲ་བོ་ཞིག་ཕོག་པ་དང་ཨ་ནི་ཤར་རྒྱག་རྒྱ་གར་སྨན་ཁང་ལ་བསྐྱལ་བྱས་ནས་ཨ་ནི་ཉི་མ་10་15ཁོ་རང་ཚོ་གི་ཨ་ནི་ལམ་སྟོན་ནང་བཞིན་སྨན་བཅོས་བྱས་བྱས་ནས་ཨ་ནི་དྲག་ནས་མར་བཏང་ཡོང་དགོས་རེད། ད་ཡང་རེ་ཟུང་རེ་ཟུང་ཨེ་འདྲ་བྱུང་སོང་། ཅིག་གི་ང་ཚོའི་གི་ས་གནས་འགོ་འཛིན་གྱིས་བསྙབ་མ་ཐུབ་ཀྱི་སྨན་ཁང་ཆེན་པོ་དེ་འདྲ་ལ་ལས་ཨ་ནི་འགྲོ་སོང་ཚོད་མེད་དེ་འདྲ་ཕྱིན་དེ་འདྲ་བྱུང་སོང་། དེ་འདྲ་ལ་ཡང་ཨ་ནི་ཅིག་གི་བཀའ་བསྡུར་ཞུས་བྱས་ནས་ཁོ་རང་ཚོ་གི་འགྲོ་སོང་ཆ་ཚང་ད་ང་ཚོས་སློག་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ག་ལ་གང་འཚམ་ཅིག་ང་ཚོས་འགྲོ་སོང་དེ་ཚོ་ཕུལ། ད་དེ་ནས་ཡང་དེ་འདྲའི་བྱུང་སོང་། ཅིག་གི་སྨན་ཁང་ཅིག་ལ་ཡ་ཉི་མ་ཛ་དྲག་གི་འགྲོ་དགོས་ཡ་བྱས། སྨན་ཁང་དེ་ནས་སྒུག་ནས་ཨ་ནི་ཚུར་ཡོང་། ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། ད་རྒྱ་གར་གྱི་ཕ་གི་ལ་ཡ་ཉར་ས་དེ་ལ་ཉར་ས་མ་རག་དེ་འདྲའི་དཀའ་ངལ་དཔེར་ན་མོན་གྷོ་སོགས་འདྲ་བོ་བྱས་ན་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་ད་ག་ལེ་ག་ལེ་ཏོག་དབྱིབས་ཀྱི་གཉན་རིམས་ཕོག་མཁན་གྱི་ས་གནས་ཁ་ཤས་ཁ་ཤས་ཨ་ནི་ང་རང་ཚོའི་སྨན་ཁང་དཔེར་ན་མོན་གྷོ་འདྲ་བོ་བྱས་ན་ཏོག་དབྱིབས་གཉན་རིམས་19ནད་པ་ཁོ་རང་ད་ཆ་ཚང་འདྲ་བོ་ཅིག་ང་ཚོའི་ཕ་གི་ལ་ཡ་ཉར་བསྡད་ཡོད་རེད། ད་འདི་ཉར་བ་ཙམ་མ་ཚད་ཨ་ནི་ཅིག་གི་སྨན་བཅོས་རེད། ཨ་ནི་ཉལ་ཁང་རེད། ཨ་ནི་དེ་ག་ནང་ཞལ་ལག་རེད། ཆ་ཚང་འདྲ་བོ་ཅིག་ད་རིན་མེད་ཐོག་ལ་ཕུལ་ཡག་འདུག་ང་ཚོས་འོག་གྲབས་ཞུས་ཏེ། དེ་སྔོན་རྒྱ་གར་གཞུང་གིས་གནང་བསྡད་པའི་སྐབས་ལ་ང་ཚོ་གི་འགྲོ་སོང་དམིགས་བསལ་གང་ཡང་མི་འདུག་ག་ས་ནས་ཆ་ཚང་འདྲ་བོ་ཅིག་རྒྱ་གར་གཞུང་གིས། ད་ཡིན་ནའི་དེ་ལ་ཕན་པའི་སྨན་རྩིས་ཁང་གི་ངོས་ནས་ནད་རྟགས་ཐོན་མཁན་ཆ་ཚང་ལ་ཡང་སྨན་རིན་མེད་ཕུལ་ཡོད་རེད། ལུས་ཟུངས་གསོ་བྱེད་སྨན་དེ་རེད་པ། ལུས་ཟུངས་གསོ་བྱེད་སྨན་དེ་མ་རེད། ལུས་ཟུངས་གསོ་བྱེད་སྨན་དེ་ཀོ་རན་ཊིན་ལ་ཡང་ཞུགས་མཁན་དང་ཅིག་དབང་པོ་དེ་ལུས་པོ་ཟུངས་སྐྱོ་བོ་ཡོད་མཁན་ཆ་ཚང་ཅིག་ལ་ཕུལ་བ་རེད་པ། ད་ནད་རྟགས་ཕོག་ཚར་བའི་རྗེས་ལ་ཡང་ཨེམ་ཆི་ལགས་ཚོ་གིས་བརྟག་དཔྱད་བྱས་རྗེས་ཁ་ཤས་ནད་རྟགས་ཚ་བ་འཕར་བ། ཁ་ཤས་ལ་ཡང་མགོ་ན་བ། ཁ་ཤས་ལ་དབུགས་འཐེན་མ་ཐུབ་པ། དཀའ་ངལ་ག་རེ་ཡོད་ན་དེ་ལ་དཔག་པའི་སྨན་བཅོས་དེ་སྨན་རྩིས་ཁང་གིས་ད་རིན་མེད་ལ་ཡ་རྒྱ་གར་བོད་པ་མེད་པ་ད་མགོ་ཡོད་ལབ་མཁན་དེ་ཆ་ཚང་འདྲ་བོ་ཅིག་སྨན་བཅོས་ཅིག་ད་དེ་ཕལ་ཆེར་རྒྱ་གར་སྨན་ཁང་ལ་འགྲོ་མཁན་ཚང་མ་ལ་སྨན་དེ་བྱུང་བསྡད་ཡོད་རེད་ཟེར་བྱས་དེ་ཞུ་ཡ་ཡིན། ལགས་རེད། སྐུ་ངོ། ད་ད་ལྟ་ཅིག་གི་ད་ལྟ་ཏོག་དབྱིབས་གཉན་རིམས་ཕོག་མཁན་འདི་ད་ཅིག་ས་གནས་ནང་ལོགས་འདུག་སེ་བལྟས་པ་རེད་བྱས་ན་ད་ལྟའི་ཆ་ལ་ཡ་མང་ཤོས་འདི་ལ་དྭགས་དང་མོན་གྷོ་འདུག་སེ་ཆགས་བསྡད་ཀྱི་འདུག་ད་འདི་གཉིས་ནང་ལོགས་ལ་ཡ་ད་ཅིག་གི་ད་ནད་ཡམས་འདི་དང་འབྲེལ་བའི་གི་ད་ཅིག་གདོང་ལེན་གནང་ཕྱོགས་འདི་ག་འདྲས་གནང་བསྡད་ཀྱི་རེད། འདི་ལས་ལྷག་པ་ད་ས་གནས་འདི་ཚོའི་ནང་ལོགས་ལ་ཡ་ད་ཅིག་ཁྱབ་གདལ་མི་འགྲོ་བའི་ཆེད་དུ་ད་ཅིག་འབད་བརྩོན་མ་སོང་ན་འདི་ག་འདྲས་འགྲོ་ཞིག་གནང་བསྡད་ཀྱི་རེད་སྐུ་ངོ། ད་རྩ་བའི་གི་ང་ཚོ་ད་ལ་དྭགས་དེ་ས་ཐག་རིང་དྲགས་ནས་གནས་ཚུལ་ཞེ་པོ་ཅིག་གསལ་པོ་འདི་བ་ལ་སླེབས་ཡ་ལ་ཞེ་པོ་ཅིག་འགོར་བསྡད་ཀྱི་འདུག་བྱས་ཙང་གནས་ཚུལ་གྲངས་ཐོ་རེད། དེ་ཚོ་ཞེ་པོ་ཅིག་འགོར་ནས་མ་གཏོགས་ང་ཚོ་དེར་འབྱོར་གྱི་མི་འདུག་ད་ཡིན་ནའི་ང་ཚོའི་ངོས་ནས་མཐུན་རྐྱེན་སྦྱར་ཡ་དེ་གས་དེ་ས་ཁུལ་ཚང་མ་ལ་ཡ་གཅིག་པ་གཅིག་རྐྱང་ཅིག་ང་ཚོ་སྦྱར་བསྡད་ཀྱི་ཡོད། ད་ཡིན་ནའི་ས་གནས་ས་ཐོག་མོན་གྷོ་འདྲ་བོ་བྱས་ན་ད་ཁོ་ཐག་ཉེ་བོ་སོང་ཙང་དྲ་རྒྱའི་མཐུན་རྐྱེན་དང་མཐུན་རྐྱེན་དེ་ཚོ་ཡག་པོ་ཡོད་པ་སོང་ཙང་རྦད་དེ་སྐར་མ་ནས་སྐར་མ་ལ་ཡང་ང་ཚོ་ལ་གནས་ཚུལ་སླེབས་ཡོང་གི་འདུག་ཨ་ནི་ཁ་པར་སླེབས་ཡོང་གི་འདུག་བྱས་ཙང་ད་འདི་གས་དེ་སྐུ་ངོ་ས་གནས་འགོ་འཛིན་གྱི་རྐང་འགན་བཞེས་ཐོག་ལ་ཡ་ཨ་ནི་སྨན་ཁང་འགན་འཛིན་གྱི་འགན་འཁྱེར་བྱས་ནས་ཨ་ནི་གཅིག་གི་ནད་རྟགས་ཐོན་པ་དང་ཨ་ནི་དེ་དང་འབྲེལ་བ་ཡོད་པའི་འབྲེལ་བ་ཡོང་བའི་ད་མི་དེ་གས་དེ་ཀོན་ཊེག་ཊི་ཊེ་སིང་ལབ་ཀྱི་རེད་བ། དེ་ཆ་ཚང་འདྲ་བོ་ཅིག་བྱས། ཨ་ནི་ཀོན་ཊེག་ཊི་ཊེ་སིང་ནང་ལ་ཚུད་པའི་མི་དེ་གས་དེ་བརྟག་དཔྱད་བྱས་བྱས་ནས་གང་ལྟར་ཁོ་ཡོད་དང་མེད་ཀྱི་དབྱེ་མཚམས་འདི་གསལ་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་འདུག་ད་དེ་བརྟག་དཔྱད་བྱེད་དགོས་རེད་ཟེར་དུས་ཡང་ཆ་ཚང་འདྲ་བོ་ཅིག་བྱེད་དགོས་ཡ་དེ་འདྲ་ཡིན་ས་མ་རེད། ད་ཁོ་ཅིག་ནད་པ་ཅིག་དང་ཐད་ཀར་འབྲེལ་གཏུག་བྱུང་བ་དང་དེ་ཡང་སྐར་མ་15ལྷག་ཙམ་བྱུང་བ་དང་དེ་ཅིག་མང་པོ་ཅིག་སློབ་སྦྱོང་གི་བརྒྱུད་རིམ་ནང་ལ་འདུག་བ། དེ་ཚོ་ཚང་མ་བལྟས་བྱས་ནས་ཨ་ནི་ས་གནས་འགོ་འཛིན་ངོས་དང་སྨན་ཁང་འགན་འཛིན་དང་ཚོགས་ཆུང་ངོས་ནས་ཡ་ད་བརྟག་དཔྱད་བྱེད་དགོས་ཡ་དེ་ཚོ་བྱས་བྱས་ནས་ཨ་ནི་གང་ལྟར་ཅིག་སྤྱི་ཚོགས་ནང་ལ་མ་ཁྱབ་ཡ་དེ་ཀོ་རན་ཊིན་སེན་ཊར་བྱས་བྱས་ནས་འགོག་དབྱེ་ཟུར་འཇོག་ཁང་དེ་གས་དེ་ཞེ་པོ་ཅིག་ཐུགས་ཕན་གསོས་ཤག་ད་དེ་ལ་ཡང་འགྲོ་སོང་གིས་ང་ཚོ་ཆེན་པོ་ཞེ་པོ་ཅིག་བཏང་པ་རེད། ས་གནས་ད་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་དེ་གའི་ཞལ་ལག་རེད། ཨ་ནི་ཅིག་བསྡད་ས་ཁང་པ་རེད། དེ་གའི་ཆ་ཚང་ཅིག་གློག་རིན་ཆུ་རིན་རེད། བྱས་བྱས་ནས་ཁོ་མ་བྱན་གྱི་གླ་ཆ་རེད། ལས་བྱེད་ཀྱི་གླ་ཆ་རེད། མང་པོ་ཅིག་བརྒྱབ་ཡོང་དུས་འགྲོ་སོང་གི་ཆེན་པོ་ཞེ་པོ་བྱུང་ཡོད་རེད་ལ། ཨ་ནི་སྤྱི་ཚོགས་ནང་ལ་མ་ཁྱབ་ཡ་ཕན་ཐོགས་ཆེ་ཤོས་ཅིག་ཡ་ཀོ་རན་ཊིན་སེན་ཊར་དེ་གི་བྱུང་ཤག་ལགས་སོ། སྐུ་ངོ། ད་ད་ལྟ་ད་ཅིག་ད་ད་རིང་བར་དུ་འདུག་སེ་བརྩིས་པ་འདྲ་བྱས་ན་ད་ནད་ཡམས་ དེ་ཕོག་མཁན་གྱི་ང་རང་ཚོ་གྲངས་འབོར་དེ་མི་300་ཙམ་ཆགས་བསྡད་འདུག་ད་སྤྱིར་བཏང་ནི་ད་ལྟ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ནད་ཡམས་ཕོག་རེད་ཟེར་ཡ་གི་དེ་འདྲས་ཅིག་གི་གནས་ཚུལ་གོ་ཡོང་དུས་ད་ཡང་ཅིག་ལྟ་སྟངས་ཅིག་མ་ལེགས་པ་འདྲ་ཅིག་ཡོང་གི་འདུག་བ། ད་དབྱེ་འབྱེད་ཀྱི་ལྟ་སྟངས་དང་ད་དཔེར་ན་ཆ་བཞག་ན་ན་ཚ་ན་མཁན་འདི་དང་ད་ནང་མི་ཉེ་འབྲེལ་ལ་ཁོ་སེམས་ཀྱི་དཀའ་ངལ་འདི་ཁོ་རང་བཞིན་ཡོང་གི་རེད་བ། རེད་རེད། ད་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་ཅིག་སེམས་ཁམས་འཕྲོད་བསྟེན་ཚན་པའི་ངོས་ནས་ད་ཅིག་འདི་དང་འབྲེལ་བའི་ཅིག་སེམས་ཁམས་འཕྲོད་བསྟེན་གྱི་སློབ་གསོ་འདུག་ཅིག་གནང་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ད་ཅིག་དབྱེ་འབྱེད་རིགས་ཀྱི་ལྟ་སྟངས་མ་ལེགས་པ་ཞིག་ཡོད་ར། ཁོང་འདི་མ་ཡོང་བ་དེ་སྤྱིར་བཏང་གལ་ཆེན་པོ་ཆགས་པ་འདིའི་ཐོག་ལ་ཡང་ཁོང་ཅིག་ག་རེ་གསུང་ཡོད། དབང་ཕྱུག་ལགས་རེད། འདི་དངོས་གནས་རེད། ད་རྩ་བའི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་སྤྱི་ཟླ་3་པ་ནས་བྱས་བྱས་ནས་ཨ་ནི་སེམས་ཁམས་སྡེ་ཚན་གྱི་ངོས་ནས་ད་ཅིག་དེ་འདྲའི་གི་གནས་ཚུལ་བྱུང་བ་དང་ཨ་ནི་དེའི་ཁ་ཐུག་ཁ་པར་ཨང་གྲངས་ལེན་བྱས་ནས་ཨ་ནི་སློབ་གསོ་རྒྱག་ཡག་དང་དེ་འདྲའི་གནས་ཚུལ་བྱུང་བ་རེད། ད་རྩ་བའི་ག་རེ་ཟེར་དགོས་རེད། ང་ཚོའི་གི་སྤྱི་ཚོགས་ནང་ལ་དང་པོ་དང་པོ་དེ་བ་གནས་ཚུལ་བྱུང་སོང་། ཅིག་དབྱེ་འབྱེད་ཀྱི་བཟོ་འདྲ་བོ་ད་ཕལ་ཆེར་ཅིག་ནད་པ་ཞིག་ཐོན་བསྡད་ཡོད་ཟེར་དུས་ཁོ་དཔེ་ཅིག་གི་ཞེ་པོ་ཅིག་ཚབས་ཆེན་ཡིན་པའི་བཟོ་འདྲ་བོ་ཅིག་ན་ཚ་འདི་དཔེ་ཞེ་པོ་ཅིག་ཁོས་འཁྱེར་ཡོང་པའི་བཟོ་འདྲ་བོ་དེ་འདྲས་ཀྱི་ལྟ་སྣང་བྱེད་མཁན་དང་དེ་འདྲས་ཀྱི་མཐོང་སྣང་བྱུང་སོང་། ད་དེའི་སྒང་ལ་རྩ་བའི་སེམས་ཁམས་འཕྲོད་བསྟེན་གྱི་ལས་བྱེད་དེ་གྱད་དེ་ཁོ་རང་ཚོ་སེམས་ཁམས་གང་རང་ལ་སློབ་སྦྱོང་བྱས་ནས་ཡོང་མཁན་ཡིན་དུས་ཁོ་རང་ཚོ་གིས་ཨ་ནི་རྦད་དེ་ཁ་པར་བཏང་བྱས་ནས་ཕལ་ཆེར་མི་སྟོང་ཕྲག་མང་པོ་ལ་ཁོ་ཚོས་ཁ་པར་བཏང་ཡོད་རེད། དེ་གི་འབྲེལ་གཏུག་ཡོད་པ་དང་། བྱས་ཙང་ད་དེ་གྱད་དེ་རྩ་བའི་ཡག་པོ་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ང་རང་ཚོ་ནང་པ་ཡིན་པའི་ཆ་ནས་སྐྱེ་རྒ་ན་འཆི་ལབ་དེ་སྐྱེ་ཡག་དང་རྒས་ཡག་དང་ཤི་ཡག་ལབ་མཁན་དེ་ཁོ་རང་བཞིན་ཡིན་པ། དང་པོ་རང་ནས་ང་ཚོ་འཛིན་གྲྭ་3་པ་4་པ་ནས་རྒན་ལགས་ཀྱིས་བསླབ་བསྡད་ཀྱི་ཡོད་རེད་པ། ཨ་ནི་སྐྱེ་རྒ་ན་འཆི་དེ་ཡོང་ཡག་ལ་ཡ་གཅིག་གི་མི་གཅིག་ལ་བྱུང་བ་འདྲ་ཅིག་ན་ན་བ་ཞིག་བྱུང་སོང་ན་དེ་ན་བ་དེ་ཞེ་པོ་ཅིག་ཞྭམ་ཚན་ཚན་ཅིག་དང་ཨ་ནི་དེ་མི་དེ་གིས་དཔེ་མ་སྲིད་ནོར་འཁྲུལ་ཆེན་པོ་བྱས་པའི་བཟོ་འདྲ་བོ་ལྟ་སྟངས་དེ་ང་ཚོ་སྤྱི་ཚོགས་ཀྱི་ལྟ་སྟངས་ཀྱི་ནོར་བ་རེད་བསམ་གྱི་འདུག་གཅིག་རེད། གཉིས་པ་དེ་ད་ཁོ་ན་ཚ་དེ་དང་གོམས་འདྲིས་ཤུགས་ཆེན་པོ་བྱུང་མེད་པ་སོང་ཙང་ཨ་ནི་དེ་ལྟ་མཁན་རིགས་དེ་གི་དེ་ཞེད་སྣང་ཚོ་སེམས་ནང་ལ་ཞེད་སྣང་དང་དངངས་སྐྲག་ཡོད་པའི་རྐྱེན་གྱིས་རེད་བསམ་གྱི་འདུག་ད་ད་རིང་སང་ཉིན་ཅིག་མང་པོ་ཞེ་པོ་ཅིག་ཐོན་འགྲོ་དུས་ག་ལ་ད་ཕལ་ཆེར་ཅིག་ང་ཚོ་དབྱེ་འབྱེད་བྱེད་ཡག་དང་དམའ་འབེབས་བྱེད་ཡག་གི་དེ་གནས་ཚུལ་དེ་ཆུང་དུ་ཆུང་དུ་འགྲོ་གི་འདུག་ག་རེ་ཟེར་ན་ད་རང་བཞིན་གྱིས་ཅིག་ཚང་མ་ལ་ཐོན་བསྡད་ཀྱི་འོ་ད་དེ་ད་དེ་འདྲས་ཅིག་རེད་ཤག་ད་གཟབ་གཟབ་བྱེད་ཡག་རེད་འདུག་མ་གཏོགས་ཚང་མ་ལ་ཡ་ན་བསྡད་ཀྱི་འདུག་བ་བསམ་བསམ་འགྲོ་ཅིག་ད་ཐོག་མ་ཐོག་མ་དེ་ཚོ་བྱུང་ཤག་དེ་བྱུང་བ་ནང་བཞིན་ས་ཁུལ་ཁ་ཤས་ལ་ང་ཚོ་ཁ་པར་བཏང་བྱས་དེ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་བྱས་ནས་སློབ་གསོ་རྒྱབ་དགོས་རེད་ཟེར་བྱས་ནས་ས་གནས་འགོ་འཛིན་བརྒྱུད་ལ་ཡང་ང་ཚོས་འབྲེལ་བ་བྱས་པ་དེ་འདྲས་བྱུང་བ་རེད། ས་ཁུལ་གཅིག་གཉིས་ཅིག་ནང་ལ་དེ་འདྲས་བྱུང་སོང་། བྱུང་བ་དེ་ག་དེ་ཡག་པོ་མེད་པ་དེ་ད་ཁོ་གསལ་པོ་རེད། རང་རྩ་བ་ཉིད་ན་ཡ་མེད་པ། མི་གཞན་པ་ན་བསྡད་མཁན་དེ་ལ་སྙིང་རྗེ་སྐྱེ་ཡ་དང་རོགས་པ་བྱེད་ཡ་ཚབ་ལ་ཡ་མཐོང་ཆུང་བཏང་ཡ་དང་ཅིག་གི་ཆེད་ལས་རྒྱག་ཡ་བཟོ་འདྲ་བོ་བྱས་པ་འདྲ་བྱས་ན་དེ། ཁོ་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཉི་མ་གཅིག་མེད་ན་ཉི་མ་གཅིག་རང་ཡང་ན་གི་རེད་པ། ན་ཚར་བའི་ཉིན་མོ་ཕར་ཕྱོགས་དེ་གའི་ལྟ་སྟངས་དེ་ག་རང་ལྟ་གི་རེད་པ། ཁོ་ལས་འབྲས་ཟེར་མཁན་དེ་ང་ཚོ་ཁས་ལེན་དགོས་དུས་ག་ལ་ཉི་མ་གཅིག་སོ་སོ་ལ་འབྲས་བུ་དེ་སྨིན་ཡོང་གི་རེད་པ། བྱས་ཙང་ང་ཚོའི་འཕྲོད་བསྟེན་ངོས་ནས་དེ་སྒང་ལ་ཡ་སེམས་ཁམས་འཕྲོད་བསྟེན་ངོས་ནས་ཞེ་པོ་ཤུགས་ཆེན་པོ་དེ་སྒང་ལ་ཡ་སློབ་གསོ་རྒྱབ་འགྲོ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་རེད། སྐུ་ངོ་ཨ་ནི་ད་ལྟ་ད་ང་རང་ཚོ་ད་ཅིག་བོད་པ་མི་ཉུང་བ་ཅིག་ད་ལྟ་འབྲུག་དང་བལ་ཡུལ་ནང་ལོགས་ལ་ཡ་འདུག་བྱས་ཡོད་རེད་བ། ད་དེ་ཡིན་དུས་ས་གནས་འདི་གཉིས་ནང་ལོགས་ལ་ཡ་ད་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་ཅིག་ཏོག་དབྱིབས་ཀྱི་ནད་ཡམས་འདི་དང་འབྲེལ་བའི་གི་ཅིག་གི་ལས་དོན་ད་ཅིག་མདོར་བསྡུས་འདྲ་ཞུས་ན་ག་འདྲ་འདྲ་ཅིག་སྤེལ་ཐུབ་ཡོད། རམ་འདེགས་ག་འདྲ་འདྲ་གནང་ཐུབ་ཡོད་རེད་སྐུ་ངོ། ལགས་རེད་ལགས་རེད། ད་འདི་གལ་ཆེན་པོ་ཞིག་འདུག་ག་རེ་ཟེར་ན། བལ་ཡུལ་དང་འབྲུག་གཉིས་འདི་ད་ང་ཚོ་འདི་ནས་སེམས་པ་བསམ་པ་ནང་བཞིན་ཨ་ནི་ཐང་ལ་ཡ་ང་ཚོ་བབས་ཅིང་ལས་ཀ་བྱེད་ཐུབ་ཡ་ད་ཁག་པོ་ཞེ་པོ་ཅིག་རེད་པ། ཁོ་རྒྱལ་ཁབ་མ་འདྲ་གཉིས་ནང་གནས་བསྡད་དུས། བལ་ཡུལ་གྱི་རྩིས་གཞི་འདྲ་བོ་བྱས་ན་བལ་ཡུལ་སྐུ་ཚབ་དོན་གཅོད་རེད། Snow Lion Foundation རེད། ཁོང་ས་གནས་འགོ་འཛིན་ཚང་མས་ཀྱི་འགན་བཞེས་བྱས་ནས་ཁོ་རང་ཚོ་ཚོགས་ཆུང་ཚོགས། ཨ་ནི་ཚོགས་ཆུང་ཡོད་པ་ནང་བཞིན་བལ་ཡུལ་དོན་གཅོད་ཀྱིས་ཡ་ཐུགས་འགན་གཙོ་བོ་བཞེས་བྱས་ནས་ཨ་ནི་གཅིག Quarantine Center བཙུགས་ཡ་རེད། དེ་ག་ནང་བཞིན་བོད་སྨན་བཀྲམ་ཡ་རེད། ད་ཆ་ཚང་འདྲ་བོ་ཅིག་གི་འགན་བཞེས་བསྡད་ཤག་ད་ཡིན་ན་ང་ཚོས་ཕྱག་དངུལ་བཏང་ཡ་ད་དེ་ག་དེ Snow Lion Foundation གི་བརྒྱུད་ནས་མ་གཏོགས་ཁོ་དེབ་འགོད་ཡོད་པའི་ཚོགས་པ་ཅིག་གི་བརྒྱུད་ནས་བཏང་དགོས་ཀྱི་ཡོད་དུས་ཚོགས་པ་དེ་གིས་གནང་བྱས་ནས་ཚོགས་པ་དེ་གའི་གངས་ཅན་བདེ་རྩ་གི་ངོས་ནས་ན་ཕྱག་ལས་དཔེ་ཡག་པོ་གནང་གི་འདུག་བྱས་ཙང་ད་བལ་ཡུལ་འདྲ་བོ་བྱས་ན་ད་ཅིག་འབུམ་100་དང་ཙམ་ཅིག་གི་ད་ཅིག་ཁོ་རང་ཚོ་ས་གནས་ལ་འབུམ་40་ཞེ་གྲངས་ཐབས་ཤེས་བྱས་པ་རེད། ཁོང་དོན་གཅོད་དང་ཨ་ནི་ཁོ་རང་ཚོ་འབྲེལ་ཡོད་ལས་བྱེད་ཚང་མས་བྱས་བྱས་ནས་ང་ཚོའི་དེ་ནས་འབུམ་70་དོན་གྲངས་ཅིག་ད་ཐབས་ཤེས་བྱས་བྱས་ནས་མར་བཏང་བྱས་ནས་གང་ལྟར་མི་འབོར་ལ་དཔག་པའི་ག་ལ་གང་འཚམ་གྱི་ཅིག་འགྲོ་སོང་གི་རག་པ་རེད། རག་པ་ནང་བཞིན་ཕྱག་ལས་ཀྱི་ཕལ་ཆེར་རྒྱ་གར་གྱི་ས་ཁུལ་གཞིས་ཆགས་ཁ་ཤས་ལས་ཁོ་ཚོ་དེ་གའི་དེ་ཚད་མཐོ་ཡག་ག་སྤུས་དག་ག་ཨ་ནི་ཚོགས་འདུ་དེ་གའི་དེ་གཟའ་ལྷག་པ་ཆ་ཆེན་འདྲ་བོ་ཅིག་སྐོང་དོན་གཅོད་ཀྱི་སྐོང་བྱས་ནས་ཨ་ནི་དེ་གའི་དེ་རྦད་དེ་ལས་ཀ་རེ་རེ་རེ་ཉི་མ་ཉི་མ་ལ་བདུན་ཕྲག་བདུན་ཕྲག་ལ་ག་རེ་བྱས་པ་དེ་གའི་དེ་ཚང་མ་སྙན་སེང་སྒྲོན་ཡག་བྱས་ཙང་ཁོ་ཚོ་ལས་རིམ་ཡག་པོ་འདུག་ཨ་ནི་འགྲོ་སོང་གི་སྤུས་དག་པོ་ཚད་ལྡན་པོ་འདུག་བཏང་ཡག་བྱུང་བ་རེད། ད་འབྲུག་གི་རྩིས་གཞི་འདི་ ཐོག་མ་ནས་ང་ཚོ་ད་གསར་འགྱུར་མང་པོ་གསན་པ་རེད་དེ་རྩ་བ་ཉིད་ནས་སྙོབ་ཐུབ་ཀྱི་ཡོད་མ་རེད། ད་ཕྱིས་སུ་བོད་སྨན་ཅིག་ཨ་ལས་ཅིག་ལུས་སེམས་གསོ་ཡག་གི་སྨན་དེ་གས་དེ་ང་ཚོ་སྙོབ་ཐུབ་ན་ཡག་པོ་འདུག་སེམས་ནས་ད་ཐབས་ཤེས་ཅིག་ཁ་སང་སྔོན་མ་ནས་ད་ང་ཚོ་ཞུས་བསྡད་ཀྱི་ཡོད་རེད། ཅིག་བརྒྱུད་ལམ་ག་ནས་བྱས་ད་རྡོ་རྗེ་རྒྱལ་པོ་ལགས་ཀྱིས་ཐབས་ཤེས་ཅིག་གནང་བྱས་ནས་ཕལ་ཆེར་བོད་སྨན་དེ་ད་ད་རིང་སང་ཉིན་ཕལ་ཆེར་ཁོང་ཚོ་ལ་ཡི་བོད་སྨན་དེ་འཕྲོད་འགྲོ་གི་རེད་བསམ་གྱི་འདུག་ད་དེ་གས་དེ་སྤྲོད་པའི་མི་འབྲུག་གཞུང་རང་གིས་གཟིགས་རྟོག་ཡག་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་དུས་ཁོ་ལ་དབྱེ་འབྱེད་མེད་པའི་ཐོག་ནས་གནང་བསྡད་ཀྱི་ཡོད་དུས་ཡང་ང་ཚོས་ཟུར་དུ་བྱེད་དགོས་ཡ་དེ་འདྲའི་གལ་བྱུང་མ་སོང་ཞུ་ཡ་ཡིན། ལགས་རེད་དགོངས། ད་ང་མཐའ་མ་དེ་ལ་ཡ་འདི་ཞུ་གི། ད་ད་ལྟ་ཅིག་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ད་ཅིག་ཐེམ་སྤང་བཀའ་རྒྱ་དེ་ད་འདུག་ཅིག་ལྷོད་རུ་ཕྱིན་བྱས་ད་མི་ཕར་ཚུར་འགྲོ་ཡ་འདི་ད་དཔེར་ན་ཆ་ང་ཚོ་ཧི་མ་ཅལ་འགྲོ་ཆ་བཞག་ན་ད་ཅིག་ས་མཚམས་ལ་ཡ་ད་ཅིག་འགྲོ་འོང་བྱས་བཀག་སྡོམ་འདི་གས་ཡོད་མ་རེད་བ། ལགས་རེད་ལགས་རེད། ད་འདི་ཡིན་དུས་ད་ལྟ་ད་འཕྲོད་ལས་པ་མང་པོ་ཅིག་གིས་ད་བཤད་ཡ་ལ་ཡ་ད་ཉེན་ཁ་མ་སོང་ན་འདི་ཆེན་པོ་ཡོད་རེད། སྤྱི་ཚོགས་གཅིག་ནས་གཅིག་ལ་ཡ་ད་ཁྱབ་གདལ་འགྲོ་ཡ་གི་ད་ང་ཚོ་ཀོ་མུ་ནི་ཊི་གི་ཅིག་སི་པི་རེ་ཌི་བྱས་འབྱོར་བ་ད་འདི་ཉེན་ཁ་འདི་ཆེན་པོ་ཡོད་རེད་ཞེས་འདུག་གསུངས་གནང་གི་འདུག་ད་འདི་ཡིན་དུས་ཁོང་ད་མཐའ་མ་འདི་ལ་ཡ་ད་ང་ཚོ་ངོས་ནས་ད་ལྟ་ཅིག་སྔོན་འགོག་བྱེད་དགོས་ད་ཐུགས་སྣང་གནང་དགོས་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་འདིའི་ཐོག་ལ་ཡ་ཁོང་ད་མཐའ་མ་འདི་ལ་ཡ་ཅིག་གསུང་རོགས་གནང་ཅིག་ཞུ། ལགས་ལགས་སོ། རྩ་བའི་ད་འདི་ང་ཚོས་ད་ལྟ་དབང་ཕྱུག་ལགས་ཀྱིས་གསུངས་པ་དེ་བདེན་པ་རེད། ད་རྩ་བའི་རྒྱ་གར་གཞུང་གིས་ཐོག་མར་དམ་པོ་ཞེ་པོ་ཅིག་བྱས་ཨ་ནི་ག་ལེ་ག་ལེ་ག་ལེ་མར་ལྷོད་དུ་ལྷོད་དུ་ལྷོད་དུ་འགྲོ་བའི་སྐབས་ལ་ཨ་ནི་ན་ཚ་གི་ཁྱབ་ཚད་དེ་མགྱོགས་ཏུ་མགྱོགས་ཏུ་མགྱོགས་ཏུ་འགྲོ་གི་ཡོད་རེད་པ། བྱས་ཙང་ད་ང་ཚོས་ད་དཔེར་ན་རྡ་རམ་ས་ལ་འདྲ་བོ་བྱས་ན། ཨ་ནི་ཕྱི་ལོགས་ནས་པན་ཇབ་ཧ་རི་ཡ་ན་དེ་ག་ནས་ད་མོ་ཊ་ཁོ་རང་ལེམ་ཐག་སླེབས་བསྡད་ཀྱི་འདུག་བ། ད་སང་ཉིན་གནངས་ཉིན་ཨ་ནི་ཡར་མར་ཅིག་བྷས་དེ་ཚོ་ཡར་མར་རྒྱུག་པ་འདྲ་བོ་བྱས་ན། མི་གི་འགྲུལ་སྐྱོད་དེ་གའི་དེ་ད་ཞེ་པོ་ཅིག་ཤུགས་ཆེན་པོ་ཡོང་ཡ་དེ་ཆོས་ཉིད་རེད། དེ་འདྲའི་ངང་ནས་ཀོ་མུ་ནི་ཊི་སི་པི་རེ་ཌི་ཆགས་ཡ་དེ་སྤྱི་ཚོགས་ནང་ལ་མར་ཁྱབ་འགྲོ་ཡ་དེ་ཉེན་ཁ་ཞེ་པོ་ཅིག་དེ་འདྲ་ཡིན་དུས་ད་འདི་གི་ང་རང་ཚོ་བོད་པ་ཚང་མས་གི་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་འདིར་བཞུགས་ཡོད་པ་སོང་ཙང་ཨ་ནི་འདི་གི་སྐུ་འཁོར་དང་དེ་གའི་དེ་ལ་ཡ་ན་ཚ་མ་སླེབས་ཡ་བྱེད་ཡ་དེ་མི་རེ་ངོ་རེ་ཡ་འགན་ལེན་དགོས་ཡ་དེ་གལ་ཆེན་པོ་ཡོད་རེད། དེ་ལ་སྔོན་འགོག་གི་ད་ཐབས་ལམ་གཙོ་བོ་དེ་ནི་ད་འགོ་ནས་ད་སྤྱི་ཟླ་3པ་ནས་ད་ལྟ་བར་དུ་ཐབས་ལམ་ཡག་ཤོས་གཉིས་དེ་ནི་ཁ་རས་གོན་ཡ་དེ་དང་ལག་པ་འཁྲུ་ཡ་དེ་རེད། བྱས་ཙང་ད་དེ་གི་ལྷག་པའི་ཨ་ནི་དཔེར་དེ་ག་རེ་ཟེར་དགོས་རེད། སོ་ཤལ་ཌིས་ཊེན་སིང་བྱས་ནས་མི་ནས་མིའི་བར་ཐག་ལ་ཡ་བཞག་ཡ་དེ་ག་དེ་གལ་ཆེན་པོ་རེད། ད་དེ་རང་ད་ག་ཚོད་ཅིག་གི་ང་ཚོ་ད་ཡོང་གི་ཡོད་མེད་མི་ཤེས་ཏེ། ད་གཙོ་བོ་དེ་ཁ་རས་དེ་རྦད་རྒྱུན་ལྡན་ག་པར་འགྲོ་ན་གོན་དགོས་ཡ་ཅིག་ད་ཨ་ནི་ལག་པ་དེ་ཡང་སེ་ཡང་སེ་དུག་སེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་འཕྲོད་བསྟེན་ལས་ཁུངས་ངོས་ནས་རྦད་གཙུག་ཏུ་བཀར་བྱས་ད་དུས་ཚོད་ག་དུས་རག་ན། སྡིངས་ཆ་ག་པར་རག་ན་དེ་ང་ཚོ་སྙན་སེང་ཞུས་བསྡད་ཀྱི་ཡོད། སྐུ་ངོ་ས་གནས་འགོ་འཛིན་དང་ཨ་ནི་དེ་ག་ནང་བཞིན་ཁྱབ་ཁོངས་ཚང་མ་ལ་ད་འདི་རྦད་དེ་ཡང་སེ་ཡང་སེ་མི་མང་ལ་ཡ་གོ་རྟོགས་སྤེལ་དགོས་ཀྱི་རེད། ས་གནས་ཁ་ཤས་ཀྱིས་དཔེར་ན་འགན་འཁྱེར་བྱས་ནས་ཁ་རས་མེད་པར་ཕྱི་ལོགས་འགྲོ་ན་སྒོར་མོ་500་ཉེས་པ་བཏང་གི་ཡིན་ཟེར་བྱས་ཙང་ད་དེ་མི་ཕར་ཕྱོགས་དེ་ལ་གནག་སེམས་དང་ཅིག་གནོད་སྐྱེལ་ཡ་ཆེད་དུ་གསུང་གི་ཡོད་མ་རེད་དེ། དོ་བདག་སོ་སོ་ལ་ཡ་ན་ཚ་མ་འགོ་ཡ་གི་ཆེད་དུ་ཡིན་པ་སོང་ཙང་དེ་གའི་དེ་ང་ཚོས་དངོས་གནས་གལ་ཆེན་པོ་འདུག་ལ། ཚང་མས་དངོས་གནས་ཡ་ད་སྔོན་མ་ལས་ལྷག་ག་བསམ་བློ་བཏང་བྱས་ནས་འགན་འཁུར་དགོས་ཀྱི་འདུག་ཟེར་བྱས་ནས་དེ་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་གི་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་བལ་འབྲུག་གསུམ་འདིའི་ནང་ལོགས་ནས་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ་ད་ང་ཚོ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གནས་སྟངས་འདི་ག་འདྲ་ཡིན་པ་དང་། ད་ག་ནང་བཞིན་གྱི་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཅིག་ཏོག་དབྱིབས་གཉན་རིམས་ཕོག་མཁན་ཚོ་ལ་ཡ་མཐུན་འགྱུར་རམ་འདེགས་ག་འདྲ་གནང་བསྡད་ཡོད་པ། ད་ང་རང་ཚོ་མང་ཚོགས་ངོས་ནས་ད་ཅིག་མུ་མཐུད་ནས་ད་ནད་ཡམས་འདི་ཁྱབ་གདལ་མི་འགྲོ་བའི་ཆེད་དུ་གནང་དགོས་ཡ་ག་རེ་ཡོད་མེད་འདི་ཚོའི་ཐོག་ལ་ཡ་དེ་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་མཆོག་ལ་ཡ་བཅར་འདྲི་ཞུས་པ་ཡིན། སྐུ་ངོ་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།